देखो, पहले मेहमान चला गया। पूरा ड्राइवर। वाह। ओ, धीरे आया। Guys, good morning. Welcome back to my channel, Awa Kunga Family. ཚང་མ་ལ་བཀྲ་ཤིས་བདེ་ལེགས། ཞོགས་པ་བདེ་ལེགས། ད་ད་ལྟ་ཞོགས་ཀས་ཀྱི་ཆུ་ཚོད་9་པ་ཟིན་པོ་ཅིག་འདུག་རོ། ད་ང་ཚོ་ད་ལྟ་འདུག་ཕྱིན་ནས་ད་ལྡེ་ར་ལྡུན་དུ་འགྲོ་གི་ཡོད། མདང་དགོང་གི་རྣམ་པ་ཚོ་གི་བརྙན་ཐུང་དེ་ལ་རྒྱབ་སྐྱོར་ཧང་སང་ཡག་པོ་བྱེད་ཤག་རོ། སྙིང་ཐག་པ་ནས་ཐུགས་རྗེ་གནང་། དངོས་གནས་ཁོ་རང་ཧང་སང་གི་རྒྱབ་སྐྱོར་བྱེད་ཤག་ད་ནི་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་བྱེད་རོ། ཡ་ཨ་ནི་ད་ད་ལྟ་འདུག་ཕྱིན་ནས་ང་ཚོ་འགྲོ་བསྡད་ཡོད། ད་ལྟ་དགོན་པ་འདུག་འགྲོ་ཡ་ཡིན། ད་མདང་དགོང་ཆང་ས་དེ་ཧང་སང་ཡག་པོ་ཆགས་སོང་། ཨ་ནི་འདི་དང་མཉམ་དུ་ད་ངའི་བརྙན་ཐུང་གསར་པ་ལྟ་མཁན་ཡིན་ན་ད་ལྟ་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་གྱིས། ད་ང་ཚོ་ད་ལྟ་འདུག་ཕྱིན་ནས་མོ་ཊ་གསུམ་འགྲོ་བསྡད་ཡོད་རོ། ད་འདུག་ཆང་ས་ཚར་ནས་ཨ་ནི་ད་ག་ལ་བར་བོད་པའི་འགྲོ་སྟངས་བྱས་ནས་འདུག་རྟེན་འབྲེལ་ཚར་ཆང་ས་ཚར་ད་ང་ཚོ་འདུག་ཟེར་འདི་དགོན་པ་འདུག་སྐོར་ར་རྒྱག་འགྲོ་ཡ་རེད། ཡ་རྣམ་པ་ཚོ་ངས་སྟོན་གི་སྟོན་གི་བྱེད་གོ། དེ་རིང་གནམ་གཤིས་དཔེ་ཧང་སང་ཡག་པོ་འདུག་རོ། ཉི་མ་གསུམ་བཞི་གནམ་གཤིས་བི་ནས་དཔེ་ད་དཔེ་ཡག་པོ་སྟོན་སོང་ད། ཨོ་ཨ་ནི་ཡག་པོ་བྱུང་སོང་། ཡ་ཨ་ནི་སྟོན་གི་སྟོན་གི་བྱེད་གོ་གའིས། ད་དེ་འདུག་ཕྱིན་ནས་ད་ད་ནང་ང་ཚོ་དེ་སླེབས་སོང་ད། སེ་ལ་ཀུའི། སེ་ལ་ཀུའི་ལ་འདུག་སླེབས་སོང་རོ། གནམ་གཤིས་ཧང་སང་ཡག་པོ་སྟོན་སོང་། དེ་རུ་རུ་རུ་རྒྱབ་ད་རུ་ག་འདྲ་ཆགས་སོང་། རུ་རུ་རྟགས་བརྒྱད་ལོག་སོང་། ར་མ་ལ་སླེབས། ཨ་རུ་ག་འདྲ་ཆགས་སོང་། ཆང་ས་ཡག་པོ་ཆགས་སོང་ཡ། གནམ་གཤིས་ཧང་སང་ཡག་པོ། ར་མ་ལགས་ཀྱི་གནམ་གཤིས་པུ་ར་མ་ཁི་ལེ་དོ། དཀོན་མཆོག་ཨོ། དཔེ་གྲང་མོ་སྤྱི་བཏང་ཡག་པོ་སྟོན་ད་ག་རེ་ཡིན་ན་མིན་ན་ད། ཁྱེད་སྤྱི་ཟླ་6་པ་ལ་དེ་རོ་ཚད་པ་ཡོད་ད་ག་རོ། ད་ཡིན་ན་མཉམ་མཉམ་ད་ཚ་བ་གོ་དེ། ཡ། མཉམ་མཉམ་འདུག་མཉམ་མཉམ་ཚ་བ་གོ་དེ། དེ་ཡ་ཚ་བ་མཉམ་མཉམ་མེད་ན་དེ་དགའ་མི་དེ། དགའ་མི་ད། འདི་སྨན་ཁང་འདི་ཡག་པོ་དཔེ་ཡོད་རེད་ལ། དངོས་གནས། ལྡེ་ར་ལྡུན་གྱི་ཊོབ་རེད་ས། ते ये हाल है, देखो यार, कसम से यार, ये हाल है, ट्रैफिक जाम। དེ་ཚེ་རིང་མོ་ཊ་ཝལ་དེ་དེ་ཕར་སླེབས་སོང་ཆེ་ས་སྐྱ་དགོན་པ། གཉིད་ལམ་བཏང་བ་མེད་ན་ཉལ་གི་ཡེ། གལ་སྲིད་ང་གཉིད་ལམ་བཏང་དེ་ཡོད་ན་གཉིད་མ་སད་ཡ་ཡེ། ཁྱེད་རང་གི་ཆ་ལ་དུས་ཚོད་བརྒལ་བྱུང་། ཡིན་ཏེ་ཏིག་ཏིག་ཏིག་བྱེད་ཀྱི་འདུག་ཁྱེད་རང་དེ་འདྲ་སུས་བཟོས་པ་ཡིན་ནམ། ཁོང་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཁྱེད་རང་གི་ཆ་ལ་དུས་ཚོད་བརྒལ་བྱུང་ན། ཡིན་ཏེ་ཏིག་ཏིག་ཏིག་བྱེད་ཀྱི་འདུག་ཁྱེད་རང་དེ་འདྲ་སུས་བཟོས་པ་ཡིན་ན། ཡིན་ན་ཡིན་ན། ཡེ་ཡེ་ཡེ་ཡེ། ཡིན་ཏེ་ཏིག་ཏིག་ཏིག་བྱེད་ཀྱི་འདུག་ཡེ་ཡེ། ས་སྐྱ་དགོན་པ་ཚར་སོང་རོ། དེ་རིང་གནམ་གཤིས་ཡོད་སྐྱུག་སྟེང་དུ་ཆར་པ་འགྲོ་རྒྱབ་རོ། དེ་ཊེག་སི་ཌ་རའི་ཝར་ཁོང་ཚོ་རེད། དེ་ད་དགོན་པ་ལ་འགྲོ། འབྲས་སྤུངས་हो गया है, མཇལ་ཁ་हो गया, བླ་མ་མཇལ་ཁ་ཚར་སོང་། བླ་མ་ད་ཡོད་མ་རེད། ད་ཡིན་ནའི་ང་ཚོ་དགོན་པ་ནང་ལ་བླ་མ་ཡོད་བསམ་ནས་འགྲོ་བར་ད། དེ་འདྲས་བླ་མ་མཇལ་ཁ་ར་ཡག་པོ་ལོས་ར། ནི་ལས་དེ་ད་དུ་ཕྱིན་འབྲས་སྤུངས་ཚར་སོང་ཆེ་ད་ཚོད་འདུག་ཡོད། ཝའོ། སྲོང་བཙན་ལེབ་རི་སླེབས་སོང་ཆེ་དེ། སྲོང་བཙན་ལེབ་རི། ཅི་ཡོད་རེད་ནས་ནང་ལ་སྤུན་ཆུང་། ཁྱིམ་ཐོག་གོ་དུ་དོ་བའི་སྲོང་བཙན་ལེབ་རི། མོ་ཊ་བཞག་ས་ནང་ལོགས་འདུག་ཨ། ནང་ལོགས་ལ་འདུག་ཨ་དེ། ཡོན་ཏན་ད་འདི་ན་དེབ་ཀློག་ཡ་ཡོད་ད་ཁྱོད་རང་། སྲོང་བཙན་ལེབ་རི་ས་དེབ་ཀློག་ས་ཡིན་གྱི་རོ། སྲོང་བཙན་ལེབ་རི་འདི་འདྲས་ཤིག་འདུག་ད་དཀོན་མཆོག་གསུམ། ང་ཡང་དང་པོར་ད་དེ་རིང་། ག་ཚོར་དེ་ལ་ག་རེ་ཡོད་དེ་ནི། ཧ་ཡ། དཔེ་མཛོད་ཁང་། ཨ་ལེ་དེབ་རེད་ནི། དཔེ་མཛོད་རོ་ནི་ལེབ་རི་རེད་དོ་ནི། ཀལ་མན་ཌུ་མ་རེད། མན་ཌུ་ཝ་ལ་ལ་ཡོད་བསམ་སོང་། མན་ཌུ་ཝ་ལ་མ་རེད་ཡ། ངས་ཁ་བ་མཐོང་སོང་ད། མ་རེད། མན་ཇུ་ཊི་ལ། མན་ཇུ་ཊི་ལ་ཁང་པའི་ཐོག་ལ་ཡོད་རེད། ཨོ་མན་ཇུ་ཊི་ལ་ཐོག་ལ་གཅིག་ཡོད་རེད་ས། ཨ་ཅག་ཨོ་ཁོ། མ་རེད་ད། དེ་ད་སྐུ་མདུན་གྱི་ར། དེ་སྐུ་མདུན་དེ། ད་སྤུན་ཆུང་གི་ལག་ཏུ་དངོས་གནས་རྫུན་མ་ཡིན། དཀོན་མཆོག་རྒྱུག་དུང་ར་དེ་མ་རོ། རེད། མོ་ཊ་དེ་དང་ཤོས་རེད་ས། མར་སི་ཌིས། མར་སི་ཌིས། མར་སི་ཌིས་དེ། མར་སི་ཌིས་བེན། རེད་ད་དངོས་གནས་མ་རེད། 2008ལ་དེ་སྤྲད་ཡིན་ས་རེད། དགོན་པ་འབྲི་གུང་དགོན་པར་སྤྲད་ཡིན་ས་རེད། དེ་ཉིས་སྟོང་ག་ཚོད། 1964བྲིས་འདུག 64ནས་དེ་82བར་དུ། པ་ལན་ཆི་ད་དེ་དགོན་པ་འདུག་བདེ་སྐྱིད་གླིང་འདུག་ཚར་སོང་བ། ཨ་ནི་ལྷ་ས་ཟ་ཁང་ཁ་ལག་ཟ་ལེ་མོ་ཊ་དེ་རྒྱབ་ཕར་ཕྱིན་པ། དེ་ལྷ་ས་ཟ་ཁང་ཨ་ལེ་ཆེ་ཉ་ལ་རེ་ལེ། ཁ་ལག་ཟ། ནུར་དོ་ནུར་དོ། ནུར་ཀིབ་ཀི་རེ་ནུར་ཀིབ་ཀི་རེ། Finally ད་ལན་ཆི་ཟ་ལེ་རེད། ཞུ་མཁན་ཕེ་མི་ལི་རེད། ལན་ཆི་ཁ་ལག་དེ་སྦྱིན་བདག་ལྷ་ས་ཟ་ཁང་། ལྷ་ས་ཟ་ཁང་། ཁ་ལག་ཟ་འོ་ད། ཁ་ལག་སླེབས་འགྲོ། ཁ་ལག་ཟ་བསྡད་ཡོད། ཁ་ལག་དཔེ་ཡག་པོ་འདུག་ཡ། ཞིམ་པོ་འདུག་གནམ་གཤིས་ཧང་སང་ཡག་པོ། ཧང་སང་དེ་ཅིག་པོ་ཁ་ལག་ཟ་ཚར་རྗེས་ལ་ཁ་ཐུག་བྱེད་དགོས་ར། ཡ་ཡ། Guys, finally དེ་ད་འདུག་ཅི་ནི་ང་ཚོ་ཁ་ལག་འདུག་ཚར་སོང་རོ། ཁ་ལག་དཔེ་ཡག་པོ་བྱུང་སོང་། ད་འདུག་ཅི་ནི་ད་ལྟ་འགྲོ་བསྡད་ཡོད། ད་ཀལ་མན་ཌུ་ལ་འགྲོ་ཡིན་རོ། ཨ་ནི་དགོན་པ་འདི་དེ་རིང་ཧང་སང་ཡག་པོ་བྱུང་སོང་རོ། དངོས་གནས་ཁོ་རང་གནམ་གཤིས་པའི་ནི་ཀོམ་བི་ནེ་ཤན་དཔེ་ཡག་པོ་འདུག་ཡ་ཨ་ནི་ཨོ་ཁེ་རེད་ཅེ། ཨ་བ་ལ་དེ་ཨ་བ་ཀེ་ཀ་ལ་ལ་ད། མེ་མེ། ཨོ་པོ། ཁྱེད་པ་ལ་ཁ་མ་རྒྱག་ཡོད་ཤག་ཁྱེད་པ་ཚོ་ཀོ་མེན་ཊི་ནང་བྲིས་རོགས། ཁྱོད་པ་ལ་སྐད་ཆ་བཤད་ཀྱི་མི་འདུག་ཇོག་ལངས་མི་འདུག་ཡུ་ཊུབ་པ་ལ་ཡུ་ཊུབ་པ་ལ་ལབ་འདུག་ས། ཡུ་ཊུབ་པ་ལ་སྐད་ཆ་བཤད་ཀྱི་མི་འདུག་དེ་ག་ཅོག་ད། ཡུ་ཊུབ་པ་ལ་པན་ཆ་ཆགས་ཚར་ད། ད་སྐད་ཆ་བཤད་ལོང་ཅི་མི་འདུག་པན་ཆ་རེད་ད། ཨོ་དེ་ག་ལི་ནི་བུ་ལ་རེད་ཨ་ཅོ། རྒྱལ་སྒོ་འདི་རེད། དེ་ནི་པ་དགེ་འཕེལ་གླིང་ཟེར་ས་གཞིས་ཆགས་པ་རེད། གསར་པ་ར་དེ་དགེ་འཕེལ་གླིང་འདི་ར། དགེ་འཕེལ་གླིང་གསར་པ་རེད་ཨ་ཅོ། སྔོན་མ་དང་པོ་སྤྲད་རེད་བ་ཨ་ཅོ། རྒྱ་མཚོ་ཁྱེད་ར། ད་ད་ལྟ་ཁང་པ་ཉོས་ན་རེད་བ་ཨ་ཅང་། རྒྱ་མཚོ་ཡང་། ད་འབུམ་པ་40དང་50དང་འདྲ་རེད། ཨོ། Guys, དེ་finally ད་ང་ཚོ་ཉིན་གུང་ཁ་ལག་ཚར་ནས་རོ་ཁ་ཐུག་དེ་ཀལ་མན་ཌུ་འདུག་སླེབས་ཡོད། དེ་སོབ་སོབ་ཕྱིན་བསྡད་དེ་ད་ཆུ་ཚོད་དགོང་དག་གི་ཆུ་ཚོད་5་པ་ཟིན་ཚར་ཤག་ད་ང་ཚོ་གུ་རུབ་གཅིག་སླེབས་མ་སོང་སོང་ད། ཚེ་བརྟན་ཁོང་ཚོ་སླེབས་མ་སོང་། བ་གི་པུ་ར་སླེབས་ཚར་སོང་། དེ། ཨའུ་གི་པུ་ར་ཁྱེར་སླེབས་ཤག་ད་ལྟོ་བའི་ནང་ཞིང་སྐོར་ཞིང་སྐོར་འགྲོ་གི་ཡོད་འགྲོ། ལམ་འདི་ཁག་པོ་ཡོད་ན་ཡང་། ད་རིང་ང་གཉིད་ལམ་བཏང་བ་མེད་ན་ཉལ་གི་ཡེ། གལ་སྲིད་ང་གཉིད་ལམ་བཏང་དེ་ཡོད་ན་གཉིད་མ་སད་ཡ་ཡེ། ཁྱེད་རང་གི་ཆ་ལ་དུས་ཚོད་བརྒལ་བྱུང་ན། ཉིན་འདི་ཏིག་ཏིག་ཏིག་བྱེད་ཀྱི་འདུག་ཁྱེད་རང་དེ་འདྲ་སུས་འདོད་པ་ཡིན་ནམ། ཁོང་ལ་ཐུགས་རྗེ་ཆེ་ཞུ་ཡ་ཡེ། ཡོད་བས་དེ་དགེ་བ་བཏང་དགོས་རེད། མི་མཐོང་ཚེ་གང་པོ་ཚང་མར་ཅི་ཡོད། ཅི་ཀན་པོག་ར་དེ་ཁྱེད་དང་བ་ཞིག་དེ། མིང་ག་རེ་ཀི་ཤི་ལ། ན། མིང་ཟིག་ཡ་ཛོ་ཀི་ཤི་ལ། ལ་ད་ར། རྒྱུས་མེད་རང་གྲོལ་ལ་ད་ར། ནང་ལ་དྭགས་ར། སྤི་ཏི། ནང་སླེབས་ཚར་སོང་། ནང་མིན་སྤོན་ཊ་སླེབས་སོང་། དེ་རིང་གི་ང་ཚོ་གི་སྐྱེ་བ་ཁོ་རང་ཞྭ་མོ་དེ་ཟེར་ངོ་མ་དེ། ཝ་འདི་རང་ཡག་པོ་ཅིག་སོང་། ད་རེས་འདི་ནས་རུབ་ཊོབ་ལ་ད་སྤོན་ཊ་རུབ་ཊོབ་རྣམ་པ་ཚོ་སྟོན་འོ་ག་འདྲ་ཡོད་མེད། ཨོ་ཁེ། ཕའི་ནལ་ལི། སྤོན་ཊ་གི་རུབ་ཊོབ་དེ་ཆེ་ཉ་ལ་རེད། ད་དེ་སོ་སོ་ཅིག་བསྡད་འདུག་དེ། མེ་ཏོག་པད་མ། ཆིལ་རེད་ལེ། དེ་ཤིང་ཏོག་དེ་ལྟ་དེ་ཤིང་དེ། དེ་གི་བདེ་ཐང་དེ་སྙིང་རྗེ་མོ་བཟོས་ཤིང་། དེ་ལ་དེ་ཡོད་ས་ལོག་ལོག་འགྲོ་དེ། དོ། སློབ་ཆགས་སུ་ད་རུབ་ཊོབ་ལ་ཁ་ལག་ཟ་ཡ་མི་འདུག་ཨ་ཅེ་ལ་བ་པ་ལ་དང་ཁོ་ཚོ་རུབ་ཊོབ་ལ་དགའ་མ་སོང་། ངས་རྣམ་པ་ཚོ་ལ་སྟོན་ཐུབ་མ་སོང་། ད་ང་ཚོ་བ་ལ་འདུག་སྟེ་ཡོད་པ། ད་བ་ལ་འདུག་ཁ་ལག་མངགས་བསྡད་ཡོད་ད་ད་ད། ཤེས་ངས་རྣམ་པ་ཚོ་རུབ་ཊོབ་དེ་དགོང་དག་བིའུ་དེ་དེ་སྟོན་དགོས་བསམ་ཟེར་བ་ད་བྱུང་མ་སོང་། ཐོབ་སོང་ད་ང་ཚོ་ཤོར་སོང་། དེ་དེ་མ་དེ་དེ་ཕྱིན་འདུག་ཁྱེའུ་འདུག་ཇ་མོ་བཏང་ཇ་རོ་བཏང་ཞེས་རོ། ཡག་པོ་འདུག་ད་ཁ་ལག་ག་འདྲ་ཡོད་མེད་རྣམ་པ་ཚོ་སྟོན་དགོས་རོ། ངས་ཇི་ལྟར་ལ་ཁ་ལག་སྟོན་ཡ་ད་དགའ་བོ་ད་འདི། ཡ་ནི། ཚ་བོ་འགྲོ་ས་དེ་རིང་གནས་སྐོར་རེད་ད་ཡ་དེ་ཡང་འདིར་ད་ཚ་བོ་ཡོ། ཝེ་ཌིང་ཇེར་གནས་སྐོར་ལས་ད་ཉ་ལ་རེད་ལས་སྟོན་གི་འདུག་ཆུང་། ལོ་ཆེན་ད་དེ་དེ་རིང་གི་འོ་ན་ཁ་ལག་ཉ་ལ་རེད། ཌི་ནར་བ་བུ། ཝའོ། ཁ་ལག་ག་འདྲ་འདུག་ཡག་པོ་འདུག་ཨོ་ཁེ་རེད་འདུག་ད་འདུག་ཤོ་མི་ནས། ཨ་ལེ་འོ་ཏྲ་ཡ་དེ་ལེ། དེ་ཏྲ་གི་མིང་རོ། ཡོན་ཏན། ཡོན་ཏན། ཨོ་ཁེ། ཁ་ལག་ཨོ་ཁེ། སོབ་སོབ་ཆེ་ད། སོ་སོ། ཕྱི་ལོགས་ཀྱི་བིའུ་དགོང་དག་གི་ཉ་ལ་རེད་ལེ། ཨ་ནི་ལི་དེ་ད་ང་ཚོ་ཁ་ལག་ཚར་སོང་རོ། ད་ཐོག་ཁ་སྒང་ལ་བསྡད་དེ་ཡོད། གནམ་གཤིས་ད་དཀོན་མཆོག་གསུམ་དེ་རིང་ད་གནམ་གཤིས་ཉ་ལ་འགྲོ་སྟོན་སྟེ། སྐར་མ་ད་སྐར་མ་རེད་ད་ག་རེད་ད་ག་རོ་ཡ། ད་ག་ཞིབ་རོ་འདུག་ད་ད་ག་ཞིབ་རོ་འདུག་ད། ད་ནང་ལ་ལོག་རྒྱུག་ལབ་ཡོད་ཟེར། ངས་འདུག་སྟར་བ་བྱིའུ་དེ་ཚོ་བི་ནས་ནང་ལ་ལོག་ཡར་དེ་སོབ་སོབ་ཅིག་བསྡད་ས་འདུག་ད་དེ་སྤུ་རོ་ཚ་བོ། མ་ཚོ་ད་དེ་བརྙན་ཐུང་འདི་སྤྲོ་བྱུང་ཡོད་ན་ལའིཀ་ཤེར་ཡིན་གཅིག་མིན་བྱེད་རོགས་བྱེད་རོགས། ད་དེ་རིང་ང་ཚོ་གནས་སྐོར་འདི་འདུག་ཕྱིན་ནས་ཚར་ཟེར་རོགས། དཔེ་ཡག་པོ་བྱུང་སོང་། དངོས་གནས་ཁོ་ར་རྟེན་འབྲེལ་བཟང་པོ་རེད་རོགས། ཧང་སང་ཡག་པོ་བྱུང་སོང་། ཡག་པོ་ཆགས་སོང་གོམ་པ། ང་ཚོ་པུ་ར་དཔེ་ཡག་པོ་བྱུང་སོང་རོགས། གནམ་གཤིས་ཡོད་ཡག་པོ་ཆར་པ་འགྲོ་ཏིས་ཏིས་རྒྱག་ཡས་འཇོ། ཡོད་ཡག་པོ་ཨ་མ་སྐྱིད་ད་ཆོས་ཤིག་ད་खुश है बस सब खुश है तो हम खुश है ལས་འཇོ། ཡ་ཡ་ནི། རྣམ་པ་ཚོ་གལ་སྲིད་ག་རེ་ཡག་སྡུག་ག་རེ་བྱུང་ཡོད་ན་ཀོ་མེན་ཊི་ནང་མཆན་རྒྱག་རོགས་བྱེད་རོགས། ཡ་ཚེ་རིང་ཡ་ནི་བའི། བོད་རྒྱལ་ལོ། वंदे मातरम।